ཡ། ད་སྔོན་ལ་ང་ཚོ་འདི་གཅིག་ཡིན་ད་ག་རེ་ཟ། ཨོ་ལགས་སོ། དེ་གཅིག་ཀློག་གི་ཡིན་ད། ད་སྤྱིར་བཏང་ད་ལྟ་དེ་ག་བ་རེད། ང་ཚོ་ཨ་ནི་སློབ་ཚན་སླེབས་ཡ་དེ་ག་བ་སླེབས་ཡོད་རེད་ཟེར་བ་ན། ད་དེ་སྔོན་ལ་ང་ཚོ་ནི་རྗེས་འཇུག་10་དེ་བཤད་ར། ད་རྗེས་འཇུག་10་དེ་ཚང་མ་ཚར་རེད། ད་དེ་རིང་ནི་ང་ཚོ་ག་རེ་ཟ་དེ་སྦྱང་དགོས་རེད། ག་རེ་ཟ་དགོངས་དག་དེ་རེད་ད། ད་དེ་ཡང་འཇུག་ཡང་འཇུག་ཟེར་ནས་ད་ཡང་འཇུག་ཡང་འཇུག་དེ་ལ་ཡི་གེ་ག་ཚོད་ཡོད་རེད་ཟེར་བ་ན་ཡང་འཇུག་ཡི་གེ་གཉིས་ཡོད་རེད་ཟེར་ར། གཅིག་བྱས་ན་ཕྲུ་གུ་ཁ་ཤས་ཤེས་ཀྱི་ཡོད་རེད། ཁ་ཤས་ཤེས་ཀྱི་ཡོད་མ་རེད་ར། ཁོ་ཤེས་མཁན་ལ་ཡང་ནི་ད་དྲན་གསོ་བྱས་བྱས། མ་ཤེས་མཁན་ལ་ཡང་ནི་གསར་བ་ཞིག་ཡིན་པའི་ཁུལ་བྱས་ར། གཅིག་བྱས་ན་ཁྱེད་རང་ཚོ་ཚང་མ་ལོ་འདི་སྔོན་ནས་སོ་སོ་མང་པོ་སྦྱངས་ཡོད་ཀྱི་རེད་ར། ད་ཡིན་ནའི་ང་ཚོ་འདི་ད་ག་ལེར་སློབ་དེབ་འདི་ནང་ལོགས་འདི་མར་བང་ཆེ་གཅིག་འགྲོ་དགོས་ར། འོ་དེ་སོང་ཙང་། ད་ད་ལྟ་དེ་ལ་ཡང་ནི་ཡང་འཇུག་ཡང་འཇུག་གཉིས་བྲིས་འདུག་ཨ། གང་དེ་ལ་ཡང་འཇུག་གཉིས། ཡ་ང་ཡ། ང་འོ་ཇ་ཞབས་ཀྱུ་འཇུ། ག་འཇུག་གའོ་ཉ་གི་གུ་གཉི་ས་གཉིས། ཡང་འཇུག་གཉིས། ཡང་འཇུག་གཉིས་དེ་ག་རེ། འདི་སྔོན་ལ་རྗེས་འཇུག་10་ཟེར་ཡོད་ཨ། རྗེས་འཇུག་གི་ཡི་གེ་10་ཡོད་རེད། ད་ཡང་འཇུག་གི་ཡི་གེ་ག་ཚོད་ཡོད་རེད་ཟེར་ན་ཡང་འཇུག་གི་ཡི་གེ་གཉིས་ཡོད་རེད། ད་ཡང་འཇུག་ཡི་གེ་གཉིས་དེ་ག་རེ་རེད་ཟེར་ལབ་པ་ན་ཨ་ནི་ད་དང་ས་རེད་ལབ་པ་ན། ད་རྗེས་འཇུག་ས་ཡང་འཇུག་བྱས། ག་རེ་ཟ། རྗེས་འཇུག་བྱས། ཡང་འཇུག་བྱས། སྔོན་འཇུག་བྱས་ཟེར་དེ་འདྲ་ཡོད། ད་ཁོ་རང་ཁོ་རང་སྡེ་ཚན་སྡེ་ཚན། ང་རང་ཚོ་སྡེ་ཚན་སྡེ་ཚན་ནང་ལོགས་སོ་སོ་ལ་ཡང་མིང་ཡོད་ར། དཔེར་ན་གསལ་བྱེད་30་ཐམ་པ། ཨ་ནི་དབྱངས་བཞི། ཨ་ནི་མགོ་ཅན་གསུམ། ཨ་ནི་འདོགས་ཅན་བཞི་དོ། ཨ་ནི་ད་འདི་བར་དུ་གཅིག་བྱས་ན་ཁྱེད་རང་ཚོ་གི་ཡི་གེ་འདི་ཚོ་ངས་དེ་ལབ་ཡོད་མ་རེད། དེ་ལ་གཅིག་བྱས་ན་ཁྱེད་རང་ཚོ་ད་སྔོན་མ་སྦྱངས་ཚར་ཡོད་རེད། དེ་ལ་ཡ་ཨ་ནི་ལོག་ཡིག་དྲུག་ཟེར་དེ་འདྲ་ཡོད་ར། མཐུག་པོའི་ཡི་གེ་ཟེར་དེ་ལོག་ཡིག་ཟེར་དེ་འདྲ་ཡོད་ར། འོ་ད་ཁོ་རང་སྡེ་ཚན་མང་པོ་ཡོད་རེད། སྡེ་ཚན་མ་ཁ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 ་ཡོད་རེད། ད་དེ་ནས་ཨ་ནི་རྗེས་འཇུག་ཟེར་དེ་རྗེས་འཇུག་ནས་འཇུག་ནས་ཡང་འཇུག་ཟེར་བ། འོ་དེ་རེད། ད་ད་ལྟ་དེ་ལས་ང་ཚོ་རྗེས་འཇུག་འདི་འགྲོ་ཚར་བ་རེད། རྗེས་འཇུག་འགྲོ་ཚར་ནས་ད་ག་རེ་ལས་རེད། རྒན་ལགས། རྗེས་འཇུག་ལ་ལས། རིམ་པ་དེ་ཡང་འཇུག་ཡང་འཇུག་གི་ཡི་གེ་ག་ཚོད་ཡོད། འདི་ག་རེ་ཟེར་ན་ད་དང་ས་གཉིས་རེད། རྒན་ལགས། ཟེར་ལབ་ཡོད་རེད། ཡང་འཇུག་ཟེར་ན་ག་རེ་ཟེར། ཡང་ཟེར་ན། ཡག་པོ་མ་རེད། ཡང་ཟེར་ཡོད་པ། ཨོ་ང་ཡང་ཡང་། ཨོ། ཁྱོད་སྐད་ཡག་པོ་མ་རེད། ཁྱོད་སྐད་ཡག་པོ། རྒན་ལགས་ཁྱོད་ལན་ཡག་པོ་ཡོང་གི་མི་འདུག་ག་རེ་ཟ། ཁྱོད་སྐད་ཡག་པོ་མ་རེད། ཁྱོད་ལན་ཡག་པོ་ཡོང་གི་མི་འདུག་ངས་གོ་མི་འདུག་ག་ལ་ཡིན། ཁྱོད་སྐད་ཡག་པོ་མ་རེད། ངས་ཀྱི་ཁོ་ལ། ག་རེ་ལབ་སོང་། སྐད་གོ་མི་འདུག་ཁྱེད་རང་ག་རེ་ལབ་ཡིན། ལན་དེ། ཨའོ། སྐད་གོ། ལན་དེ་ཡག་པོ་ཡོང་གི་མི་འདུག་ཨོ་ཏེས་གོ་ཏེས་གོ་ཡ་ཡ།